Welcome to Salt Lake City. Thank you. ད་ཕེབས་ཤོག་ཨ་ཤོ། ཨོ། ད་ཧོ་ད་ཧོ། Good morning. Good morning, YouTuber. Welcome to Salt Lake City. Thank you. Let's go. ད་ཟིང་རྒྱག་གི་ར། ཟིང་རྒྱག་གི་ར། སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི། Good morning. ད་ང་ཚོ་ཞབས་བརྟན་ཚར་ཚར་སོང་། ད་རྣམ་རྒྱལ་སྲས་མཆོག་གི་ཞབས་བརྟན་གྲ་རྒྱས་པ་ཅིག་བཏང་ཡིན་པ། ད་ང་ཚོ་ཞབས་བརྟན་གྲ་རྒྱས་པོ་ཚར་ཚར་སོང་། ད་ང་ཚོ་གི་སྦྱིན་བདག་གི་ཞལ་ལག་ཉག་པ་ཞིག་ཕུལ་ཡ་རེད་ཤག་ཅེས། ཕྱི་ལོགས་ལ་རླུང་རྟ་ག་འདྲའི་སྤར་ཤག་ད་ཡོད་རེད་ལ་ཡིན་དགེ་ལེགས་ལགས་ཀྱི། ང་ཚོ་གི་སྦྱིན་བདག་དགེ་ལེགས་ནང་ལ། དགེ་ལེགས་ཀྱི་ཉག་པ་བཏང་ཡ་རེད་ཤག་དགེ་ལེགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome to Salt Lake City. ཨོ། དགེ་ལེགས་ལགས་ཀྱིས་ཟིང་རྒྱག་གི་འདུག་ལ་ཡིན། ག་རེ་པི་ཡཱས་པོ་ཀོ་ར་མ་ར། པི་ཡཱས་པོ་ཀོ་ར་བཀྲ་དེ་མ་ར། པི་ཡཱས་པོ་ཀོ་ར་པོ་ཀོ་ར་དེ་ཡང་ཅིག་མཚམས་མཚམས་ཡང་ཅིག་འདི་ཨོ་ནིན་ཅིག་འདི་བྱེད་འདུག་ཨ། ཁ་ཁ་ར་འདུག་འདུག་ཞིམ་མདོག་ཁ་པོ་བཀྲ་གི་འདུག་ལ་ཡིན་དེ། དེ་ཟ་ཁང་ཟིན་རྒྱུ་ར་དེ་ཡིན། མོན་གྷོ་ལ་ཟ་ཁང་ཟིན་དེ་ངེས་ར། མོན་གྷོ་ལ་ཟ་ཁང་ཟིན་ནི་བདེ་བ་སྤྲོ་གི་འདུག་ལ་ཡིན་སོལ་ལེག་སི་ཊི་ལ། ག་ས་གིར་ཇ་གིར་ཇ། གིར་ཇ་གིར་ཇ། ག་བ་རེད་མོན་གྷོ་ཀེམ། ཀེམ་ལྔ་པ། ཀེམ་ལྔ་པ། ཨོ་ཧོ། ང་ཚོ་ཁྱིམ་མཚེས་རེད་དོ་ཨ་ནི། ཁྱིམ་མཚེས་རེད་འོ། ཁྱེད་རང་འདི་ལས་ཁྱེད། དགེ་ལེགས་ཀྱིས་ཟིང་རྒྱབ་ཀྱི་འདུག་ལ་ཡིན་ད་ཡང་། ཨ་ཊ་ཀྲིན་མོ་རེད་ཤག་ལ་ཡིན་དེ། ཨུ། ད་ལབ། ད་ལབ་ཤོད་ཅེས་ད། སྐར་མ་ག་ཚོད་བཞག་པ་རེད། ད་སྐར་མ་5་བཞག་འགྲིག་ས་རེད་ད། ཚར་རེད། ད་ཚར་ཚར་རེད། མོག་ཚང་ཡིན་མདོག་ཁ་པོ་འདུག་ད་ཡང་། ད་འདི་Made in India། Made in India རེད། རེད་ད། ཝ་རེད་ཝ། 2011ཁྱེར་ལེན་པ། དེ་ནས་2023ལ་ཡང་ང་ཆུང་ཆུང་ཞིག་ཁྱེར་ལེན། ཨ་ལེ། ག་ཚོད་ང་ཚོ་མི་མང་པོ་རེད་བ། འབྲུ་ཟོས་འདུག་ད་ལ་ཡིན། དེ་པར་ཞུ་རྒྱབ་དེ་ཤེས་དགེ་ལེགས་ལགས་ཡིན་དཀོན་མཆོག་གསུམ། སབ་སི་ཀ་རའི་བར་ཞུ་ཚེ་རེ་ཤེས། རྡོ་རྗེ། དེ། གའིཌ་ལགས། གའིཌ་ལགས་གཅིག་བཤད་དེ་ད་ང་ཚོ་ག་བ་སླེབས་རེད་ད་དེ་རིང་། ད་དེ་རིང་ང་ཚོ་དེ་ Great Salt Lake City ཟེར་ད་པའི་ད་སོལ་ལེག་ད་སོལ་ལེག་ལེག་འདི་ད་ལེག་ཆེན་པོ་ཞེ་པོ་ཅིག་ཡོད་དེ་ལ། ཨ་ལེ། ཨོ་ད་དེ་མ་ད་དེ་པ་ད་མའིལ་12་13ཡོད་རེད་ད་འདི་མ། ཨ་ལེ། མ་རེད་དོ་ལ། འདི་ལེག་རེད། ལེག་འདི་ད་ག་འདྲ་ཆེན་པོ་འདུག་དཀོན་མཆོག་གསུམ། ལེག་འདི་ཆེན་པོ་མའིལ་ག་ཚོད་རེད་དགེ་ལེགས། མའིལ་གཅིག་ལོག་ད་ད་གཅིག་ལོག་ད་ད། གའིཌ་གི། དེ་ན་མའིལ་འདི་གས་མི་འདུག 15མའིལ་འདི་མ་རོ། འདི་མ་རེད་མ་རེད་མ་རེད། ཨོ་རེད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 ། 15mile long, 4.5miles wide. ཨོ་མོ་མོ། ད་4.5མའིལ་འདི་ཝའིཌ་ལ་ན་ད། ཝའིཌ་ལ་ཤེ། 15miles long ཅེ། ཨ་མ་མ་མ་ཞུ་དུ་རོ། ལམ་སང་རྙེད་འདུག་ད། འདི་རེད་ལ་ཡིན་ད། དེ་བཞིན་ཡུ་ཊུབ་པར་འདྲ་གི་མ་རེད་ཅེ། ཡུ་ཊུབ་པར་ད་ལ་ཡ། ད་ཡང་ཊུར་གི་སྐུ་ཞབས་དུ་ས་ཆ་སྐད་གྲགས་ཆེན་པོ་ཞིག་སླེབས་ཡོད་ད། ས་ཆ་དེ་མིང་ཁོ་རང་། Great Salt Lake City ས། ད་ལྟ་འོ་མ་རེད། Salt Lake City ག་རེ་འདུག Salt Lake City ཞེས་བཏགས་འོ་ལ་ཡིན། Salt Lake City གི་ལེག་དེ་ལེག་དེ་བཏགས་འོ་ར། ད་སི་ཊི་བཏགས་ས་ར་ཁ་སང་། ད་ལེག་དེ་ཨ་མོ། ཏན་ཏན་འདི། ལེག་ག་འདྲ་ཆེན་པོ་འདུག་ཆུ་ཚ་ཚ་ཁུ་ཡིན་ས་རེད་ད་ཆུ་དེ་ཡོ། འདི་ཚང་མ་ཚ་ཐོན་ངོར་ཟེར་མཁན་མ་ཡོད། འདི་ལྟ་ད་མི་འདི་ད་ག་ལེ་ག་ལེ་འཁྱམ་ག་ལེ་ངན་ག་རུ་འདུག་ད། ད་ང་ཚོ་འདུག་གོམ་པ་རྒྱན་ལེན་པ་འཁྱམ་འཁྱམ་ཅིག་འགྲོ་བསམ་ས། ཆུ་ལྟ་ད་ག་འདྲ་འདུག་མ་ཆི་ལི་ཅེ་མེད་ཀྱི་ཆུ་རེད་ཟེར་ཡིད་ཆེས་ས་རེད། མཚོ་དེ་ལེག་འདི་ནང་ལ། ལེག་འདི་ཐག་རིང་པོ་ག་ཚོད་རེད་ལ་ད། མའིལ་14། ཕར་ཕྱོགས་མའིལ་14། དེ་ཕྱོགས་ལ་མའིལ་4དང་ཕྱེད་ཀ། ད་ལབ། དེ་འདྲ་མང་པོ་འདུག་ད། ཨ་མ་དྲི་མ་ཞུ་འདུག་བསམ་སྟེ། བྱིའུ་རོ་མང་པོ་ཞིག་ཤི་འདུག་ད་འདི་ལྟ་དཀོན་མཆོག་ཆག་པ་ཞིག་གི་འདི་གི་དྲི་མ་ཡིན་ས་ར། དྲི་མ་ཁྱོད་ན་མེད་ལ་འགྲོ་ག་ཅི་དྲག་ཨ་མ་དྲི་མ་ཞུ་ཐུབ་ཀྱི་ད་ལྟ་སི། བྱིའུ་ཆག་པ་ཞིག་འདི་ལྟ། འདི་བྱིའུ་དཀར་པོ་དེ་དཀོན་མཆོག་གསུམ། འདི་པུ་ར་བྱིའུ་ཤི་ཤི་གི། དྲི་མ་ཡང་བསྟན་བར་མི་འདུག་ད་ལོ་ཡ་རེ་ཤ་ལ་ཡིན། སོལཊ་ལེག་སི་ཊི་ལ་ཡི་ད་ཡ་ར་སོ་ཨ། དགེ་ལེགས་ལ་སྔོན་མ་གྲུ་གཟིངས་ཡོད་ལ་ལ་ག་བ་ཤ་ཡིན། ངས་ཕ་གི་ཟུར་དེ་བཞག་ད་ཕ་གི་གང་ང་དེ་ཆེན་པོ་ཞིག་འདུག་ཨ། ཨ་མ་ཕ་གི་ཆེན་པོ་དེ་རེད། ཨོ་ད་ལྟ་ཡང་རེ་སི་ཊོ་རེ་ཤན་ཟེར་ད། ད་དེ་འདི་སང་ད་གནམ་གྲང་མོ་ཕ་གི་འདུག་ཊའི་ཊེ་ནིག་ཟེར་ཆེན་པོ་འདུག་ཨ་དེ། ཨོ་དེ་ཊའི་ཊེ་ནིག་ལ་འོ་དེ། འོ་དེ་རེད། འོ་དེ་རེད། དགེ་ལེགས་ལ་གླ་ཁེག་མ་རེད། འདི་ང་ཚོ་དེ་ལ་པག་བྱེད་རོགས་ཟླ་བ་ལ་ཡང་2500་སྤྲད་དགོས་རེད། ཨ་ལས་ཟླ་བ་ལ་2500་སྤྲད་དགོས་རེད། དགེ་ལེགས་ལགས་ཀྱིས། ང་གླ་ཆ་ཟླ་བ་ལ་སྒོར་མོ་1500་མ་མེད། དགེ་ལེགས་ལགས་ཀྱི་གྲུ་གཟིངས་འདུག་ད་ཕ་གི། ཨེག་ཤན་དེ་ཞུ་འདུག་ད་ཡང་། སེ་རོ་ཨེག་ཤན་སེ་རོ། ད་ལོག་ལས་ས་ད་ཞི་ནི་ནང་ལ། ད་ཡང་ང་ཚོ་ག་བ་འགྲོ་ཡ་རེད་ཅིག་འགྲོ་ཡ་རེད། ཨིན་སན་པིག་ལེག་རེད། ནེ་ཅར་པཱརཀ། ཡ། ནེག་སི་ཊི་ཌེ་སི་ཊི་ནེ་ཤན་འདི་རེད། ད་ཕེབས་ཤོག་ཨ་ཅག་གི་ཊུར་སྐུ་ཞབས་དང་སྐམ་པོ་ཟེར་བ་འདུག་ཧའི་ཀིང་ཟེར་ཝོག་ཀིང་ཟེར་ག་རེ་ཟེར་ད་འདི། སི་ཊོབ་དང་ཤོས་དེ་འདི་བ་རེད་ཤག་འདི་ནས་ཡག་ཐག་ཆོད་མཐོང་གི་འདུག་ཨེ་ད་སྒང་འགྲོ་ན་འདི་སྒང་འགྲོ་ཡ་རེད། ད་ཕའི་སྒང་འགྲོ་དགོས་ས་ལྟ་བ་མ་རེད། དགའ་རོགས་འགྲོ་དགོས་ས་རེད་ད་ཁོང་པ་ཉན་ཡོད། ཕའི་ནལ་ལི་ད་འདི་ཐོག་ལ་ད། ད་ལྟ་བ་ག་འདི་འདུག་ཨ་མ་ད་ད་གོ་ལེ་ཤི། དཀོན་མཆོག་གསུམ་ཆུ་ཚོད་ཆ་གོང་མ་རྒྱ་ནི། སོལཊ་ལེག་སི་ཊི་ཚང་མ་མཐོང་གི་འདུག་ད་འདི་ནི་མ། ད་ད། ཝའོ། འདི་ཌའུན་ཊའུན་བྱས། ཡུ་ཊ་གི་སིན་པུ་ར་འདི་ནི་མཐོང་གི་འདུག་ད། ཡུ་ཊ་གི་མེབ་པུ་ར། ཛུམ་བཟོས་པ། ད་ད་ལབ། ང་ཚོ་གི་བསྡད་ས་ཕ་གི་བིལ་ཌིང་ཆེན་པོ་དེ་ཚར་ད། ང་ཚོ་གི་བསྡད་ས་ཕ་གི་ད། ད་ལབ་ད་ལས་ང་ཚོ་བསྡད་ས་དེ། རི་སྒང་ལ་བབས་དུས་དེ་འདྲ་བབས་དགོས་རེད། ཀྱོག་ཀྱོག་བྱས་ནས། འདི་ཨའི་ཌི་ཡ་ཡག་པོ་འདུག་ད་ཡང་རྗེས་མ། རྗེས་མ་ཧ་གོ་གི་འདུག་ད་ཨའི་ཌི་ཡ་དེ། Break, break. Break, break. Salt Lake City downtown. Hello. བཀྲ་ཤིས་བདེ་ལེགས། ཨ་ཅག་འགྲོ་བྱ་འདུག་ད་འགྲོ་ནི་འགྲིག་རེད། བསྟན་ཟླ་བ་ཞོལ་རེད། ཝོ། དཀོན་མཆོག་གསུམ། མཐོ་བོ་ཞུ་འགྲོ་ཟེར་ད། ག་བ་ཟ་ཤི། ག་རི་གང་ཤི། ཤ་ནུ་གི། ཤ་ནུ། སི་ཀོར་ག་ཚོད་རེད་ཤག་དེ་རིང་མཉམ་དུ་ད་སི་ཀོར་སྐད་ཆ་དྲིས་ཡ་ད་དེ་རིང་མཉམ་དུ་ད། ཝོ་ཝོ། ད་དེ་འདྲ་མིན་བྱེད་དུ་ད། ཝོ། 40་རེད་ཤག་ཝ། དཀོན་མཆོག་གསུམ་ཞུ་ཞུ་སྐྱེ། ག་བ་འགྲོ་གི་འདུག་ལྟ་བར་ད། ཝ། ཕ་གི་ལ་སི་ཊི་བ་ལས་སྐྱེ། ཝ། པོན་ 40། 80། ཝ། ཨ་མོ་པོན་ 80་འགྲོ་སྐྱེ། པོན་ 80་འགྲོ་སོ། ཆོ་འཕྲུལ་ཞུ་ཡ་རེད་ཤག་ལེ་དེ། ཨོ་ཧོ་ཌའུན་རན་ཞུས་ཀྱི། པོན་པུ་ར་ཁྱེར་འགྲོ་སོང་། པོན་པུ་ར་ཁྱེར་འགྲོ་སོང་ཝེ། དེ། 28་ཁྱེར་འགྲོ་སོང་པོན། One, two, ཅི་རེད། ཨོ། ད་ལབ། ག་རེ་ག་རེ་འགྲོ་ས། ཀོན་ཏ་འོ་རེད་ཡ། པན་ཅན་ས་མར་ད་དེ་ལ། ཡ་བི་ལུ་བེ་རེ་ཤི། གྲོ་ཞིབ། ཨོ། ཤ་མེད་རེད། ཨོ་ཐུགས་རྗེ་ཆེ་ད། ལས་ས་སྐྱིད་པོ་གོ་ཟི་ད།